ཡ། གཟིགས་མོ་བ་ལྷན་རྒྱས་ཁམས་བཟང་། ད་ཐེངས་ནོར་བུ་གླིང་སྒྱུ་རྩལ་སློབ་གྲྭའི་ཁོར་ཡུག་ཞེས་པའི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཐེངས་ལེ་ཚན་ནང་གི་གདན་ཞུའི་སྐུ་མགྲོན་གྲས་ཡིན་ན་བོད་ཀྱི་གླུ་བ་གྲགས་ཅན་རྒན་ཤེར་བསྟན་ལགས་ཡིན། ཡ། རྒན་ལགས་བདེ་མོ། བདེ་མོ་བདེ་མོ། རྒན་ལགས་ད་ཐེངས་ཡིན་ན་ཁྱེད་ད་ནང་ཆེན་དུ་ཕེབས་ཐེངས་དང་པོ་རེད་ཟེར་གྱི་རེད་རྒན། དང་པོ་མིན། འདི་སྔོན་ན་རེད་རེད། ཁ་ཤས་ཡོང་མྱོང་། ཡིན་ན་ཁ་ཤས་ཡོང་མྱོང་རེད། དེ་ལས་ལགས་སོ་རྒན། ལགས་སོ་ལགས་སོ། ད་ཁྱེད་ཐོག་མར་ནོར་བུ་གླིང་སྒྱུ་རྩལ་སློབ་གྲྭ་འདིའི་ནང་ལ་ཕེབས་པར་སེམས་ལ་དགའ་སྤྲོ་ཆེན་པོ་སྐྱེས་སོང་རྒན། ཡ་ཡ། དེ་དང་ལྷན་དུ་དེ་ནས་ཁྱེད་སློབ་གྲྭ་འདིའི་ནང་ལ་ཕེབས་ཡོང་དུས་ཐོག་མར་ཁྱེད་ཀྱི་རྗེས་ལ་ཟེར་དགོས་ར་རྒན། ད་རེད་རེད། བག་ཆགས་འདྲ་ཅི་འདྲ་བཞག་སོང་ལགས། རེད་རེད། ཐོག་མར་ངས་འདི་ནས་ནང་ཆེན་ནོར་བུ་གླིང་རིག་གནས་སྒྱུ་རྩལ་གླིང་ང་རང་འདི་ནས་ཡོང་རྒྱུ་གོ་སྐབས་བྱུང་ན་སེམས་གཏིང་ནས་དགའ་གི་ཡོད། ལགས་སོ་ལགས་སོ། དེ་གི་ད་འདི་སྔོན་ན་ད་ལྟ་འདི་ནས་ནང་གི་ལས་བཟོ་བ་དང་དགེ་རྒན་ཡོངས་ཀྱིས་འདི་སློབ་ཁྲིད་སྐོར་གྱི་ཅིག་མང་ཙམ་ངོ་སྤྲོད་ཡིན། རེད་ལགས་སོ་ལགས་སོ། ཅིག་རང་རང་གི་སེམས་ཡིན་རུང་ཞིག་འདི་མོ་གི་ཚད་ལྡན་གྱི་སློབ་གྲྭ་འདི་མོ་མི་ཅིག་སེམས་གཏིང་ནས་དགའ་གི་ཡོད། རེད་རེད། ལགས་སོ། ཐུགས་རྗེ་ཆེ། རྒན་ལགས་བཀའ་དྲིན་ཆེ། ད་དེ་དང་ཆབས་ཅིག་ཏུ་རྒན་ལགས། དེ་ནས་ད་ལྟ་ད་སྒྱུ་རྩལ་སློབ་གྲྭ་འདི་གཙོ་བོ་ད་སོ་དེ་སྒྱུ་རྩལ་གྱི་རང་བཞིན་གྱི་སློབ་གྲྭ་རེད་རེད་རྒན། རེད། དེ་ཡིན་དུས་དེ་ནས་ཁྱེད་རང་ཡིན་ན་ད་བོད་ཀྱི་དམངས་སྲོལ་རོལ་དབྱངས་ལ་ཚད་ཤིང་འཇོག་ཆོག་གི་མི་སྣ་ཞིག་ཡིན་པའི་རྒྱུ་མཚན་གྱིས། དེ་ནས་ཁྱེད་ཀྱི་སྒྱུ་རྩལ་གྱི་སོ་ནས་ཟེར་དགོས་ར་རྒན། ད་དེ་སོ་ནས་ལྟ་ཚུལ་དང་དགོངས་ཚུལ་ཅི་འདྲ་ཡོང་ན་གསུང་བཤད་ཅིག་གནང་ན་ལགས། རེད་རེད། ད་ཅིག་ང་འདྲ་ཟིན་ཟིག་ཆུང་ཆུང་འདི་གི་ནི་ཞིག་གླུ་ཐང་སྒྱུ་རྩལ་ཞིག་ཧ་ལས་དགའ་ནི་རེད། ལགས་སོ་ལགས་སོ། ཡིན་ཡང་ད་རང་གི་ཞིག་ཡང་འདི་མོ་གི་སྒྱུ་རྩལ་གི་སྐོར་ནས་ཅིག་ཆུང་ཆུང་འདི་འདི་མོ་གི་རྨང་གཞི་གི་སྐོར་ནས་སྦྱང་མ་མྱོང་། ལགས་སོ་ལགས་སོ། ད་སྔ་ན་ཞིག་འདི་མོ་གི་སྦྱང་རྒྱུ་ནས་ཅིག་ད་ཆ་རྐྱེན་ཟིན་ན་ཆོག་གི་གོ་སྐབས། རེད་རེད་རེད། དེ་གི་འདི་མོ་ཅིག་སློབ་གྲྭ་འདི་མོ་ཅང་ཚད་ལྡན་གི་སློབ་གྲྭ་སོང་མ་རེད། རེད་རེད་རེད། སྤྱིར་གང་ང་སློབ་གྲྭ་སོང་རེད་ད་ཡང་ཡིན་ན་ཁུར་གི་ཅིག་ཆེད་ལས་གི་འདི་མོ་གི་གླུ་དབྱངས་གི་སྐོར་སྒྱུ་རྩལ་གི་སྐོར་འདི་མོ་སོང་ནི་མ་རེད། རེད་རེད། དེ་ཡང་དེ་ནང་ནས་ཅིག་མང་ཟིག་རང་གི་ཅང་བཤད་འདྲ་བོ་མི་ཤེས་གི་ད་གང་ལྟར་རང་གི་ལོ་ངོ་འདི་མོ་ཟིག་ཆུང་ཆུང་འདི་གི་ནི་ད་བར་དུ་འདི་མོ་གླུ་བླངས་ཡོང་དུས་ད་དེའི་བར་ནས་ནང་གི་འདྲ་བོ་ཟེར་དགོས་ནི་རང་གི་ཅིག་ཉམས་མྱོང་། ཨོ་ཡ་ཉམས་མྱོང་རེད། བཤད་ཟིག་གི་གང་ལྟར་ཞིག་ད་སྒྱུ་རྩལ་དགའ་ནི་ཟིན་ཟིག་གི་གཙོ་བོ་རང་གི་དགའ་ཕྱོགས་རེད། རེད། དགའ་ཕྱོགས་གི་ཁྲོད་ནས་ད་གི་དེ་ད་ཁུར་གི་གླུ་དང་གར་གང་འཇམ་པོ་ཡིན་རུང་གི་ར་ཁུར་གི་ཆུང་ཆུང་ནས་ཡིན་འདི་གི་ནི་དེའི་ཐོག་སློབ་སྦྱོང་དེ་རྨང་གཞིའི་ཐོག་ཞིག་ཅིག་སློབ་སྦྱོང་ཅིག་ཡེད་དགོས་རྒྱུ་དེ་ཞིག་ཧ་ལས་པ་གལ་ཆེན་པོ་ཟིག་རེད་བསམ་གི། རང་རང་འདྲ་ཟིན་ན་དེའི་ནང་ཅིག་ཆུང་ཆུང་ནས་འཇོན་མ་མྱོང་། རེད་རེད། དེ་བཞིན་ཡར་སློབ་གྲྭའི་ནང་ནས་སློབ་ཆེན་ནང་ནས་མཐར་ཕྱིན་ནས་ཟིག་གི་ར། རེད་རེད་རེད། དེ་ནས་ཕྱིར་རང་འདི་ཁོང་ནང་ཞུགས་ཚར་རྒྱབ་ད་རང་རང་འདྲ་ཟིན་ཟིག་གི་ཅིག་ཧ་ལས་པ་དེ་མོ་ཟིག་ཅིག་གལ་ཆེ་གི་བསམ་ནས་དེའི་བར་སྐབས་ནས་རང་རང་འགྲོ་ཟིག་ཟུར་སྦྱོང་འདྲ་གི་ར། ཨོ་ཡ་ལོ་གཉིས་འདྲ་ཟིག་དེ་མོ་ཟིག་ཡང་སློབ་གྲྭ་རེ་ཅིག་ཁུར་གི་ཚད་ལྡན་སློབ་གྲྭ་རེ་ཆེད་ལས་འོག་ག་རེ་རེ་ནང་སོང་ནས་སློབ་སྦྱོང་ཡ། ཡིན་ན་ར་དེའི་སོང་ང་འགྱོ་གི་སྐབས་ད་ཚིག་ཚིག་རེ་དེ་དུས་ཡ་ར་ཅིག་ལོ་ར་ཡ་ཡ་ཟིག་ཐོན་འདུག་ནས་སྐོར་ཟིག་རེད། འདི་ར་དེ་དུས་ར་ཅིག་སློབ་གྲྭའི་ནང་སོང་རུང་གི་ར་ཅིག་ཧ་བོ་ད་ཆུང་ཆུང་འདི་ཙི་ག་ཟིག་སྦྱང་བ་ན་ཅིག་ཞིག་ད་ལྟ་ཉག་རྒྱུ་ཟིག་ཟིག་བསམ་རྒྱུ་ནི་རང་རང་དེ་མོ་གི་ཚོར་སྣང་བཞིན་ད། ལགས་སོ་ལགས་སོ། དོན་གྱིས་ན་ཞིག་ད་ས་གནས་འདི་མོ་ཟིག་ཡང་འདི་མོ་གི་ཚད་ལྡན་ཁུར་གི་སྒྱུ་རྩལ་གི་སྐོར་གི་འདི་མོ་གི་སློབ་གྲྭ་རེ་འདི་བཞག་ན་ཞིག་སེམས་གཏིང་ནས་ཅིག་རང་རང་འདྲ་གི་ནང་ད་ཆུང་ཆུང་འདི་ནང་ལ་ལངས་ཡོང་ར། རེད་རེད། ལགས་སོ་ལགས་སོ། དེ་ཕྱོགས་ནས་ཞིག་སེམས་གཏིང་ནས་ཧ་ཅང་དགའ་ཡོད་ཟེར་རྒྱུ་དེ་མོ་ཟིག་མ་གཏོགས་ད་དེ་གི་ཡང་དེའི་ཐོག་ནས་ཅིག་ཡང་ཅིག་ཚད་ལྡན་གི་མི་ཆེད་ལས་ཀྱི་ཐོག་ནས་ཡང་ཅིག་མང་མང་ཟིག་བཤད་འཇོག་རྒྱུ་ང་ད་ལྟ་བཤད་རྒྱུ་རང་རང་འདྲ་ཟིན་ན་དེའི་འཇོན་ཐང་དེ་རང་རང་དེའི་འོག་ལགས་སོ། ཆུ་ཚད་འདྲ་བོ་མེད་ཁོ། རེད་རེད་རེད་རེད། ལགས་སོ། གང་ལྟར་ད་འདི་མོ་ཟིག་ཞིག་རང་རང་གི་འདི་མོ་ས་གནས་ཟིག་དགོན་འདྲེ་འདི་མོ་གི་རྒྱང་ས་གི་སྟབས་བདེ་བསྐྲུན་བཞག་ན་ཞིག་ཧ་ལས་པ་རེད་བསམ་གི་ཡོད། རེད་རེད་རྒན་ལགས་སོ་ལགས་སོ། དེ་རེད་ངོ་མ། ད་མི་ཞིག་གི་རིག་གནས་གང་ཡིན་ན་ཡང་ཆུང་དུས་ནས་རྨང་གཞི་དེ་འཇོག་རྒྱུ་དེ་ཆེས་གལ་ཆེན་རེད་ལགས། ཡིན་ན་ཡང་རེད་རེད། ལྷག་པར་དུ་ཞག་གི་འདི་མོ་ས་གནས་ཟིག་དགོན་འདྲེ་ད་འདི་ཡིན་འབྲོག་པ་མང་ཚོགས་ནང་ཞིག་ཡང་ཧ་ལས་པ་འདི་སྒྱུ་རྩལ་གི་ཕྱོགས་དགའ་ཕྱོགས་ཡོད་ཡང་བྱིས་པ་མང་ནི་རེད། རེད་རེད། ཡིན་ན་ར་ཡང་ཅིག་ཐག་རིང་ཟིག་སོང་འགྱོ་དགོས་ན་ཡང་དེ་ཅིག་སྟབས་བདེ་མོ་དེ་ད་ཡང་ཆ་རྐྱེན་གི་འདང་མི་འདང་ཟིག་གང་འདྲ། རེད་རེད་རེད། གང་ལྟར་ཡང་མང་ང་ཟིག་དེ་ཡང་ཅིག་ནང་ཟིག་ལ་རེད། དེ་གི་ཡང་འདི་མོ་ཟིག་རང་གི་ས་གནས་འདི་མོ་ཡོད་ན་ཡང་ཞིག་གི་སྟབས་བདེ་ཡིན་པ་ག་ལགས་སོ་ལགས་སོ། ད་དེ་རེད་བསམ་གི་ཡོད། ལགས་སོ་རྒན་བཀའ་དྲིན་ཆེ། དེ་རེད། ད་ང་ཚོ་ཅིག་ད་ལྟ་སྤྱིར་ན་སྒྱུ་རྩལ་གྱི་ཆ་དང་ལྷག་པར་དུ་ང་ཚོ་མདོ་དབུས་མཐོ་སྒང་གི་འདི་ལྟ་བུ་གི་ཡང་སྒྱུ་རྩལ་གྱི་རྨང་གཞི་སློབ་གྲྭ་ཟེར་གི་རེད་གི། དེ་རེད་དེ་རེད། ད་དེ་འདྲ་ཡོད་རྒྱུ་དེ་ལ་ཅིག་བྱས་ན་སྒྱུ་རྩལ་ལ་དགའ་ཞེན་ཡོད་པ་དང་ལྷག་པར་དུ་ད་ལྟ་ད་ཐེངས་ཀྱི་སྒྱུ་རྩལ་སློབ་གྲྭ་འདི་དེ་ནས་མ་འོངས་པ་ལ་ད་ཟེར་དགོས་རེད་གི། རེད་རེད་རེད། སྒྱུ་རྩལ་གྱི་ལམ་ཁ་ནས་སྒྱུ་རྩལ་གྱི་གཤོག་ཟུང་བརྐྱངས་ཏེ་སྒྱུ་རྩལ་གྱི་ནམ་འཕང་གཅོད་ཐུབ་རེད་གི། དེ་ནས་རྒན་གྱི་མཇུག་མཐར་བཀྲ་ཤིས་སྨོན་ལམ་གྱི་ཚུལ་དུ་རུ་གསུང་བཤད་གནང་ན་རྒན་མེད། ལགས་སོ་ལགས་སོ། འོ་ཡ་ཡ། ད་སྤྱིར་བཏང་གི་དེ་གི་ནི་ཐམས་ཅད་གོ་རྒྱུ་རེད་དེ། རང་རང་ཆེད་ལས་མིན་དེ་གི་དེའི་ཁ་ཕྱོགས་ནས་ཅིག་འདི་མོ་འདི་མོ་ཟིག་ཆི་ཟེར་གྱི་རང་རང་ཡང་ཅིག་ཧ་ལས་པ་མང་ཟིག་བཤད་རྒྱུ་མེད་གི། ད་གང་ལྟར་རང་གི་རང་གི་རིགས་གི་དེ་གི་ཆི་ཟེར་གོ་འདྲ་བོ། སྒྱུ་རྩལ་གི་གཙོ་བོ་བཟུང་ནས་ཟེར་གོ་འདྲ་རྐང་འདྲ་བོ་བཟུང་ཡོད་ག། རེད་རེད། དེའི་ཐོག་ཁ་ཅིག་ད་ཅིག་ཁིར་གི་སྒྱུ་རྩལ་གི་ཁ་ཕྱོགས་གང་འཇམ་པོ་ཡིན་ན་འོ་ག། དེ་རེད། རོལ་ཆ་ཡིན་ན་ཆོག་གི། ཁིར་གི་ཆི་ཟིག་འཇམ་པོ་ཡིན་ན་ད་ཕྱོགས་མང་ང་ཟིག་ནས་སློབ་སྦྱོང་ཡེ། རང་གཙོ་བོ་རང་རང་གི་རང་མི་རིགས་གི་སྒྱུ་རྩལ་གི་རྐང་འདྲ་བོ་གཙོ་བོ་བཟུང་ཡོད་ག། རེད། ད་ཞིག་རང་རང་གི་བསམ་ཚུལ་འདྲ་ཟིག་ཡིན་ན་ཅིག་ད་ཧ་ལས་པ་ཅིག་གཙོ་བོ་ཟིན་གྱི་རེད་དེ་མོ་ཟིག་བསམ་གི། ལགས་སོ་ལགས་སོ་རྒན། ལགས་སོ་རྒན། ཐུགས་རྗེ་ཆེ། ཨོ་ཡ་ཨོ་ཡ། ཟེར་རེད། དེ་གི་མཇུག་མཐར། རེད། མཇུག་མཐར་དེ་གི་ནང་ཆེན་ནོར་བུ་གླིང་ར། རེད། ནོར་བུ་གླིང་རིག་གནས་སྒྱུ་རྩལ་གླིང་གི་མ་འོངས་པ་ཟིག་གོ་འགྱུར་ཞིག་ཡར་ནས་ཡར་དུ་གོང་ནས་གོང་དུ་འགྱོ་བའི་བཀྲ་ཤིས་སྨོན་འདུན་སེམས་གཏིང་ནས་ཞུ་ནས། 如今回到故里，还记得你的美丽。晚风一吹起，唤起的记忆，它躲在哪里？忘记了童年的梦，在那红色的山坡再次捡起。永不变的故事，从头再听，依然是奇迹。倾诉你过去到现在，经历的每天。漫步在多场麦田里的夕阳下，放慢了脚步，想要牵住你老爸，要带你翻过你的马，回到熟悉的街道。微风从澜沧江吹到了皮扎，撩动了谁的心弦，感动了整个盛夏。是谁在山里撒起的风马，在这里盛开浪漫的莲花？当游牧迁徙走过草原，是曾经的少女再次回到了乡大。拿起，拿起，拿起橄榄油，拿起，拿起，拿起什么油？